རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་འབྲུག་པ་ཀུན་ལེགས་ཀྱི་ཞབས་ཀྱི་པདྨོར་གུས་པ་ཕྱག་འཚལ་ལོ། ལ་དྭགས་ཐུ་རུ་ཨེ་ཇི་གཟིགས་ས་མཛད་མཁན་ནི་རྒན་གཞོན་སྐྱ་སེར་ཕོ་མོ་ཚང་མ་ལ་ཇུ་ལེ་བཀྲ་ཤིས་བདེ་ལེགས། ང་ཏང་ཚང་མ་ཡ་ཁ་ཅིག་ད་ཕར་ལ། དེ་ནས་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་འབྲུག་པ་ཀུན་ལེགས་ཀྱི་རྣམ་ཐར་རི་ནང་ཁོང་གི་མཛད་རྣམ་རེ་ཡ་ཡ་ཚང་མ་ས་ནས་གཟིགས་སུ་སྐྱོད་དེ་ནོག་ཡེ་སང་སྔན་ལ་ངས་དེ་ནས་ཁག་22ཚགས་པ་ཁྱེར་ན། བརྙན་ཐུང་རེ་བཅོས་སེ་ངེད་ཀྱི་སྤྱན་ལམ་སྙན་ལམ་ཕུལ་པིན། སྔན་མ་བརྙན་ཐུང་པོ་ཁག་22པའི་ནང་ངེད་ཀྱ་གཟིགས་སེ་ཡོད་ན། ས་ནས་ཡོད་ན། དེ་ནས་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་འབྲུག་པ་ཀུན་ལེགས། དེ་ནས་ཐར་རྫོང་ཟེར་སའི་ཡུལ་ལ་ཕེབས་སེ་ལྷོ་ཕྱོགས་སུ་བུམ་ཐང་ན་ལྷོ་ཕྱོགས་ལ་ཁྱེར་ན་ང་ཏང་ལྷོ་མོན་ཕྱོགས་ལ་ང་ཏང་འབྲུག་གི་ཡུལ་ལ་བཞུགས་ཟིན་ཏེ། དེ་ཙ་ན་མཇུག་པའི་ཀ་དེ་ནས་ཁོང་ཁྱེར་ན་ཨ་བི་རྒན་མེག་གྲོངས་མཁན་ཅིག་ག་ཁྱེར་ན་མ་ན་ཕི་ལོག་ག་རྗེ་ཉལ་ལ་སྤུར་པོ་ཁྱེར་ན་པད་རྗེ་ཉལ་ལ་གོན་ལའང་མེད་ད་ཀ་བའང་མ་ཀ་བ། དེ་ནས་མ་སྣ་ལུགས་སྐྱོ་མའི་ངང་ན་ག་ན་ཁྱེར་ན་དེ་ནས་མདུན་ན་ཁྱེར་ན་ཆུ་བིང་སེ། རྒྱབ་ན་ཁྱེར་ན་ས་བིང་སེ། དེ་ནས་མ་ན་ཚིག་ཏུ་ཡོད་རེད། མི་ཚང་མ་དེ་བ་ལ་ལག་མ་ཐུག་ག་ཁོ་རི་ཕྲུ་གུ་སང་ཁྱེར་ན་མ་ན་ལག་མ་ཐུག་ག་དེ་ནས་ཕྲུ་གུ་སང་རི་ཁྲོད་ལ་ག་རུ་སྤུར་ཁང་ཡོད་དེ་རུ་སྐྱ་ལ་ལ་ཁྱེར་ཆ་དེ་ཚགས་པ་ཁུར་ཆ་ས་བརྟན་པོ་ཅོ་སེ་ཡོད་མཁན་ནི་སྣ་ལུགས་ཤིག་ག་དེ་ནས་འབྲུག་པ་ཀུན་ལེགས་དེ་མདུན་ན་ཕེབས་པ། དེ་ནས་མི་རེ་ཁྱེར་ན་ཨི་ཨ་བི་རྒན་མོ་གྲོངས་མཁན་པོ་ལ་ཁྱེར་ན་ཁྱེད་རང་སྔགས་པ་ཡིན་ཐིན། བླ་མ་ཁྱེད་རང་ཁྱེར་ན་སྨོན་ལམ་ཅིག་ས་ལ་སྐྱོད་ན་རྒྱལ་ལ་མི་ཆ་ཡུས་པ། དེ་ནས་ཁོང་དེ་ཀ་ཕེབས་སེ། དེ་ནས་ཁོང་རྫུ་འཕྲུལ་གྱི་ངང་ན་ཁྱེར་ན་དེ་ནས་བེར་ཀེག་ཕྱག་པོ་ལ་བསྣམས་སེ། རྒན་མོ་འདིར་མི་འདུག་ད་ཁྱེད་རང་དུར་ཁྲོད་ལ་ཆ་ཆ་སེ་དུས་ལ་སླེབས་ཏེ། སྔན་ལ་ནི་ཅི་དོན་དག་ག་སྐྱེས་སེ་འདོའང་མ་ཤེས། ད་ནི་ཅི་དོན་དག་ག་ཤི་སེ་འདོའང་མ་ཤེས། འདི་ཀ་ན་ཤི་སེ་སྟིང་ན་ཁྱེར་ན་གར་ཆ་ཆ་འདི་ལམ་མ་ཐོབ་པ། ཁྱེད་རང་མ་སྡུག་བསྔལ་ཅན་ནི་རྒན་མོ་ད་ལོངས། ཁྱེད་རང་ཁྱེར་ན་དུར་ཁྲོད་ལ་ཆ་ཆ་སེ་དུས་ལ་སླེབས་སེ་མོ་རེ། དེ་ནས་ཁོང་ག་ས་ལ་ཅིག་རྒན་མོ་འདི་ཀ་ཤི་བེར་ཀ་ནང་ཨི་ཟུག་ཟ་ལ་ཅིག་དེ་ནས་དེ་རོ་པད་ལངས་སེ། དེ་ནས་ཁོ་རང་དུར་ཁྲོད་ཚགས་པ་ག་རུ་ཁྱེར་ན་སྤུར་ཁང་ཡོད་ལུང་པའི་ནང་། དེ་ཚགས་པ་ཁོ་རི་རྐང་པའི་ཀ་ལངས་སེ་སྦྲུལ་རེ་རྒྱབ་ན་འབྲུག་པ་ཀུན་ལེགས་སེ་བེར་ཀ་བསྣམས་སེ་སྐྱོད་དེ། དེ་ནས་དེ་ཀ་ན་རོས་ཁྱེར་ན་སྒུག་སེ་འབྲུག་པ་ཀུན་ལེགས་ལ་ཕྱག་ཕུལ་ལེ། ཁོ་རང་ལ་ཁོ་རང་ཁྱེར་ན་རོམ་ཁང་ཡི་ཀ་རྒྱལ་ལེ། དེ་ནས་འབྲུག་པ་ཀུན་ལེགས་སེ་ཁྱེར་ན་བྱིན་གྱིས་བརླབས་སེ་མཛད་དེ་ཁོ་བཀའ་དྲིན་མཚུངས་མེད་མཛད་དེ། དེ་ནས་ཐར་པའི་ལམ་སྟན་ན་མཛད་མཁན་ནི་རུང་སྤོ་ཁྱེར་ན་འདི་ཚེ་སྔན་མ་ཁག་པའི་ནང་ངེད་ཅག་ན་གཟིགས་སེ་ནོག་ས་ནས་ནོག་གཟིགས་སེ་མེད་ན་གཟིགས་སེ་མཛད་ཅིག་ད་དེ་མཛད་དེ་ཏོ་ཙོགས་སེ་མཛད་པ་བསྐྱངས་སེ་སྟིང་ན། དེ་ནས་ཁོང་ཁྱེར་ན་སྟོད་ལུང་ན་ལྷ་རྫོང་ཟེར་ལྷ་རྫོང་ལུང་པའི་མདའ། དེ་སྣ་སྤོ་ལ་ལྷ་རྫོང་ལུང་པའི་མདའ་ན། དེ་ནས་ཁོང་ཕེབས་ས་ཅིག་འོ་དེ་ལམ་གྱི་ཡ་ཁྱེར་ན་བདུད་མོ་ཡོང་འདུག་ཡང་ན་དེ་བདུད་མོ་ཁྱེར་ན་མ་རྩོག་པོ་ཡོང་འདུག་མ་ན་ཡང་། དེ་ནས་མི་ཡ་གནོད་སྐྱེལ་ཆ་སེམས་ཅན་ལ་གནོད་སྐྱེལ་ཆ་སེམས་ཅན་དེ་ཟུག་ཟ་ཆ་མི་ཡ་ནད་བཏང་ཆ་དེ་ནས་དུད་འགྲོ་སྒོ་ཕྱུགས་ལ་གནོད་པ་སྐྱེལ་ཆ། དེ་ནས་ཁོང་ཁྱེར་ན་སྟོན་ཐོག་ག་གོད་ཁ་བཏང་ཆ། ཆར་ཆུ་དུས་ལ་འབབ་མི་བཅུག་ཆ། ལོ་ཕྱུགས་རྟག་ཏུ་འབབ་མི་བཅུག་ཆ། བཀྲ་མི་ཤིས་པ་ཡོང་ཆ། ཏོ་ཙོགས་སི་ཁྱེར་ན་མ་གནོད་མཁན་ནི་ཁྱེར་ན་འོ་དེ་བདུད་མོ་ཡོང་འདུག་ཨ་ལེ། འོ་དེ་ཡུལ་པའི་ནང་། དེ་ནས་དེ་བདུད་མོ་ཁྱེར་ན་ད་ཁོ་བ་ཁྱེར་ན་འབྲུག་པ་ཀུན་ལེགས་དེ་ཕྱོགས་ལ་ཕེབས་ས་ཅིག་ཅིག་ཁོ་བ་ཁྱེར་ན་ནང་འོ་ན་འཇིགས་སྐྲག་སྐྱེ་རུག་ངེ་རང་ལེ། ད་འདི་འབྲུག་པ་ཀུན་ལེགས་འདི་ངོ་ད་ཡོང་ན། བདུད་ཁྱེར་ན་ང་ཅི་གཏོང་ཞིག་གནོད་སྐྱེལ་ཆ་མེད་ན་བསམ་སེ། གཉིས་ཁྱེར་ན་དེ་ནས་གལ་ཏེ་ཁོ་ག་ང་གནོད་སྐྱེལ་ལ་ཡོང་སྲིད་ན་ང་ཅི་བྱོ་ཉན་ཆ་ནོག་ཁོ་བ། དེ་ནས་ཁོ་བསམ་འདུག་ད་འབྲུག་པ་ཀུན་ལེགས་ལ་ཤོར་ར་སང་དྲན་ཡིན་བསམ་འདུག་ངེ་རང་ལེ། འབྲུག་པ་ཀུན་ལེགས་འཇིགས་ཞུ་ཡིན་བསམ་འདུག་ངེ་རང་ལེ། བསམ་སེ་ཁོ་ཁྱེར་ན་པད་ཧམ་ཧམ་བཅོས་ནི་ཆམ་ཆམ་བཅོས་ནི་ཟེར་འདུག་པ། ད་འདི་ན་པད་ཁོ་རང་ཁོ་རི་ཕྱོགས་ན་མ་ན་ཀྱང་འཇིགས་སྐྲག་སྟན་ཆ་ལ་མ་ན་འབྲུག་པ་ཀུན་ལེགས་ནང་ཁབ་ཐུག་ག་ཡོང་འདུག་ཨ་རེ། རྫུན་དུ་ལ་ལ་མེད་ཀ་དེ་ཡོང་ང་ཅིག་འབྲུག་པ་ཀུན་ལེགས་ལ་ཐག་རིང་ན་མཁྱེན་འདུག་ཡ། ད་འདུག་ཁྱེར་ན་ང་ཏང་ལྷ་རྫོང་ལུང་པའི་ཁྱེར་ན་བདུད་མོ་ཡིན་ནོག་ད་ཁོ་མེད་མཁན་ཅོ་སེ་མེད་ནས་མི་ཡན་ཐུགས་ལ་དགོངས་སེ་ན། དེ་ནས་ཁོང་ཅི་མཛད་འདུག་ཁོང་ཡིན་མ་ན་ད་འབྲུག་པ་ཀུན་ལེགས་སི་དུ་ཙོགས་སི་རིགས་པོ་གང་མ་དུ་ཆ་ལ་ཁོང་ཡི་ཆ་ག་ཁྱེར་ན་ཨ་སི་རི། དེ་ནས་ང་ཏང་ད་ཕྱག་མཚན་པོ། ང་ཏང་ཅི་ཡོད་ཅན་ད་ང་ཏང་དམག་དམུག་སུ་ནང་ར་ནང་ང་ཏང་ཟེར་ནོག་པ་ངེ་ན་ལེ་མཚོན། མཚོན་ཆ། ཁོང་གི་མཚོན་ཆ་ཞུ་ནང་ཁོང་གི་ཕྱག་མཚན་ཞུ་ནང་དེ་འོང་ལ་ཁེ་ནང་མོང་གོལ་ཅོ་ཆ་སི་ཕི་ཡ། དེ་ནི་ཁོང་གི་ཕྱག་མཚན་པོ་ཁེ་ན་ཁོང་རི་ཁེ་ན་དེ་ནི་ཨ་ཟུག་པོ། ང་ཏང་ད་འདི་ན་ང་ཏང་ཆོས་སི་ན་ཁོང་བདེ་མོ་ཆོས་སི་མོ་ལ་ད་འདུག་པ། ཡེ་ཤེས་ཀྱི་རྡོ་རྗེ་རབ་ཏུ་འབར་བའི་འབར་བའི་མེ། ཡེ་ཤེས་ཀྱི་རྡོ་རྗེ་རབ་ཏུ་འབར་བའི་མེ་ཟེར་ཁོང་རི་ཕྱག་མཚན་པོ་ཁེ་ནང་མ་ཁོང་ཁེ་ནང་ཧ་ཐི་ཡར་ཝེ་པན་ས་སང་ཁག་ཅན་ནང་ཨ་ཟུག་པོ་ཨིན་ཐིག་འདུག་ཨ་ལེ། དེ་འདྲའི་བདུད་མོ་ཨ་ན་ཡོང་བ་མཐོང་བ་ཅིག་ཁོང་གི་ཁོང་རིའི་ཕྱག་མཚན་པོ་ཕིང་ཡ་མཛད་འདུག་ཡང་རེ་ཕིང་ཟེར་ན་པད་ཁོ་རང་རྫུ་འཕྲུལ་ལ་སྐྱོད་འདུག་བདུད་མོ་ལ་སྐྱོད་པ་ཅིག་པད་ཨ་དེ་ཁོ་ཁོང་གི་ཕྱག་མཚན་པོ་ལ་ཁེ་ན་འོ་དེ་ཡེ་ཤེས་ཀྱི་རྡོ་རྗེ་རབ་ཏུ་འབར་བའི་མེ་པད་མེ་འབར་ར་མཐོང་འདུག་ཨ་ལེ། ཨ་དེ་ཨ་ཟུག་འོ་དེ་བདུད་མོ་ལ་ལེ། མཐོང་ཅིག་ད་ཡིན་ན་དགྲ་གཉེན་མེད་ད་ཡིན་ཐིག་འདུག་ད་ཅི་ཅོ་ཅི་ཅོ་ཅི་ཅོ་བསམ་པ་ཁོ་རྫུ་འཕྲུལ་འདུག་ཉེ་ར་འོ་དེ་ཨ་ཟུག་པོ་ལངས་ཏེ་བདུད་མོ་ལངས་ཏེ། ཁོ་ཁེ་ན་དེ་ཀ་ན་གྲུབ་ཤོར་རེ་ནང་། དེ་ངོ་ཞེས་ཐག་རིང་ཞེས་སོང་སེ། དུག་སྦྲུལ་ཅིག་ནག་པའི་ཀ་ཟུག་རེ་པད་ཁོ་རང་དེ་ཉི་མའི་འགྲམ་གྱི་གདན་གྱི་འགྲམ་གྱི་ཡ། པིག་སེ་ཡོང་འདུག་ཉེ་རང་རེ་ཕོ་ལོང་གི་ཀ་འདུག་སེ་རེ་ཕོ་ལོང་གི་ལེབ་ལེབ་ཅིག་ཡོང་འདུག་སེ་ན་ཀ་ནི། དེ་ཀ་ཁེ་ན་སོང་སེ་པད་ཨིབ་སེ་འདུག་ཉེ་རང་འོ་དེ་ཡང་པིག་སེ་སོང་སེ་འདུག་པ། དེ་ནས་འབྲུག་པ་ཀུན་ལེགས་དེ་རྩ་ལེན་རྩ་ལེན་རྩ་ལེན་ཞིག་ཏོ་འོ་དེ་དུག་སྦྲུལ་བོ་མཐོང་བ་ཅིག་དུག་སྦྲུལ་བོ་པད་འགུལ་མ་ན་མ་འགུལ་ར་མ་ན་མ་མཐོང་རྫུན་བཏང་སེ། ཁོ་འཇིགས་འདུག་ལེ་པད་འབྲུག་པ་ཀུན་ལེགས་སེ་ཨ་དེ་ཕྱག་མཚན་པོ་ལ། ཅི་ཡ་ཟེར་ན་ཡེ་ཤེས་ཀྱི་རྡོ་རྗེ་རབ་ཏུ་འབར་བའི་མེ་ལ་འཇིགས་ཟེར་ན། འོ་དེ་ཀ་འདུག་སེ་ཡོང་འདུག་པ། དེ་ནས་དེ་ནས་ཀ་ཡོད་ཡོད་པི་ཀ་ཁེ་ན་སྦྲུལ་ལི་ཀོའི་ཀ་ཁེ་ན་ཞགས་པོ་ས་ཡིན་ན་པད་ཉེ་རུག་མ་ན་ཟུ་བ། ཉེ་ཡ་ཅིག་འོ་དེ་ཞགས་པོ་ནང་སྦྲུལ་ལི་མགོ་ནང་གཉིས་ཀ་ཁེ་ན་པད་འོ་དེ་རྡོའི་ནང་ནུབ་འདུག་ཨ་ལེ་མ་ན་རྗེས་བིང་འདུག་འོ་དེ་དེ་བིང་ཀ་ནི་དེ་སྣ་སྤོ་དག་ས་འོ་དེ་ན་འོ་དེ་ཨ་ད་བུ་ཊ་ནི་འོ་དེ་ཕྱོགས་ལ་གཞུང་ལམ་ཟེར་འདུག་པ། དེ་འོ་ལ་ད་ཡང་ཡམ་དོན་མི་མ་ན་ག་ན་ཆང་རྒྱ་ལམ་གྱི་ཙོགས་ཤིག་ཡིན་ཐིག་འདུག་པ། དེ་གཞུང་ལམ་ཟེར་འདུག་འོ་དེ་ལམ་མི་མིང་པོ་ལ། འོ་དེ་གཞུང་ལམ་མི་དེ་འོ་ཤི་ཡ་ཁེ་ན་རྡོ་སྦྲུལ་བཞག་པ། རྡོ་སྦྲུལ་བཞག་པ་ཟེར་རེད། རྡོ་སྦྲུལ་ཟེར་རེད། དོའི་ནང་སྦྲུལ་ལས་ཁེ་ན་འོ་དེ་སྦྲུལ་པོ་ནང་ཞབས་སི་དོ་ཡིན་ས་ཁེ་ན། ཞབས་རྗེས་ནང་སྦྲུལ་ལི་མགོའི་རྗེས་པོ་ནང་གཉིས་ཀ་ཁེ་ན། འོ་དེ་ཀ་དག་སང་མཇལ་ཆ་ཡོད་ཀྱག་ཞུ་སེ་འདི་ན་འདུག་ཉེ་རང་ལེ། གཞུང་ལམ་དུ་ད་ལྟའང་ཡོད་ལོ་ལེ། རྡོ་སྦྲུལ་བཞག་རྡོ་སྦྲུལ་བཞག་འོ་ཟེར་ཨིན་ཐིག་འདུག་ད་ཆབ་དེ་ཀ་བིང་བཅུག་ག་ད་ལེ། ཡོ་གཞུང་ལམ་ན་དག་སང་མཇལ་ཆ་ཡོད་མ་འདུག་འོ་དེ་རེ་ཨེ་ནི་ཁོང་ཁེ་ན་དར་རྫོང་ལུང་པའི་ཁེ་ན་བདུད་མོ་དེ་ཚོ་བཏུལ་ལ་མཛད་འདུག་ཁོང་། དེ་ནས་དེ་ཀ་ན་ད་ཁོང་ཁེ་ན་ངེད་ཅག་ན་ཐུག་གི་ཡོད་ན། ང་སྔ་ལ་ཞུས་པིན། གོ་མ་ཁོང་ཁེ་ན་ལྷོ་མོན་ཕྱོགས་ལ་སྐྱོད་ཙ་ན། དེ་ནས་ཁོང་ང་རྐྱེན་ལམ་གྱི་ན་ཁེ་ན་ལྷ་མེག་ཙོགས་ཤིག་མཇལ་ལེ་ལུང་བསྟན་གྱི་ས་ལ་འདུག་ག་ལེ། དེ་ང་ད་ཐུག་གི་ཡོད་ན་དེ་ལུང་བསྟན་པི་ན་ཁེ་ན་ཁྱེད་རང་ལྷོ་མོན་ཕྱོགས་ལ་མདའ་གཏོང་། དེ་མདའ་ག་ཁེ་ནང་གི་ཡ་བབ་ནང་། དེ་ནང་པི་ན་ཁེ་ནང་དེ་ནས་བུ་མོ་ཡོང་ཆ་དེ་བུ་མོ་ནང་མཉམ་པོ་དེ་ནས་ཁྱེད་རང་ཁེ་ན་ལུས་འབྲེལ་བཅོ་ན། དེ་ནས་ཁྱེ་རི་ཁེ་ན་གདུང་རྒྱུད་དེ་ཀ་ན་ཁེ་ན་སྲས་བྱུང་། དེ་སྲས་པོ་ཁེ་ན་དེ་ནས་གདུང་རྒྱུད་མང་པོ་བ་ཕི་ཡ་མ་ན་ཚེ་རབས་ཁ་ཅིག་ཕི་ཡ་ཁེ་ན། དེ་ནས་སངས་རྒྱས་ཀྱི་བསྟན་པ་ནང་དེ་ནས་འབྲུག་པའི་ང་ཏང་བཀའ་བརྒྱུད་འབྲུག་པའི་བསྟན་པ་ནང་ཡང་ན་ཙོགས་ལ་སྤྱིར་བཏང་སངས་རྒྱས་ཀྱི་བསྟན་པ་ནང་དེ་ནས་དེ་གནས་ནང་ཡུལ་ནང་མི་ནང་དེ་ཚང་མ་ལ་འགྲོ་དོན་བསམ་གྱིས་མི་ཁྱབ་པ་ཡོད་མོ་ལེ། རྐྱེན་ལམ་མི་ན་ང་ཏང་ལུང་བསྟན་ཅིག་སྔ་ནི་ཁག་20་པའི་ནང་ན་21་པའི་ནང་དེ་ན་ངེད་ཅག་ཚང་མ་ས་ནས་ནོ། འོ་དེ་ན་ད་དེ་ན་བདུད་བཏུལ་ཟེར་མཁན་ནི་འདུག་པ། བདུད་བཏུལ། དེ་འོ་ཁེ་ན་ང་ཁེ་ན་དེ་ནི་ལྷ་མེད་ཡིན་ནོག་ཅི་གཏོང་ཤེས་ནོག་ཕ་ལན་ཅི་ནོག་བསམ། ང་ཧ་མ་གོ་དེ་ཙ་ན་འདི་ན་ཁེ་ན་མ་ན་ཁོང་གཉིས་གསུམ་གྱི་དགེ་བཤེས་དེ་མཁན་པོ་རེ་བཞུགས་ཟིན་ན་གྲྭ་པ་རེ་བཞུགས་ཟིན་ན་རིན་པོ་ཆེ་རེ་བཞུགས་ཟིན་ན། དེ་ནས་ཀོ་མེན་ཊི་སི་ན་གསུང་བ་ད་བདུད་བཏུལ་ལྷ་མོ་ཟེར་རེ་དཔལ་ལྡན་ལྷ་མོ་བཞུགས་ཟིན་ནོག་ཟེར་འདུག་འོ་དོ་ལེ། འོ་དེ་དེ་རྐྱེན་ལམ་མི་ན་ཕེབས་མཁན་མོ་ཁེ་ན་བདུད་བཏུལ་ལྷ་མོ། དེ་ནས་དཔལ་ལྡན་ལྷ་མོ་ཁེ་ན་མཚན་མང་པོ་ཡོད་ཀྱག་ཞུ་རུ་ཁ་ལེ། བདུད་བཏུལ་ལྷ་མོ། ཨེ་ནས་ང་ཏང་དཔལ་ལྡན་ལྷ་མོ། ཅི་བྱ་ནོ་ང་ཏང་ད་ལྷ་མོའི་མཚན་མང་པོ་འདུག་པ། ང་རྗེས་ཙོང་སུ་ཡོང་བ་མི་འདུག་ཁྱོད་ཏོ་དེ་བདུད་བཏུལ་ཟེར་མཁན་པོ་བདུད་བཏུལ་ཟེར་མཁན་པོ་དཔལ་ལྡན་ལྷ་མོའི་ཁེ་ནང་ཡང་མེ་ནི་ཕེ་སི་ཊེ་ཤན་ཅིག་ཞུ་ནང་ཁོང་གི་མཚན་ཅིག་ཅིག་བདུད་བཏུལ་ལྷ་མོ་ཡིན་ནོག་ཟེར་ཞུ་རུག་ཡ་ལེ། དེ་ན་གསུང་བ་མཛད་དེ་ཐུགས་རྗེ་ཆེ། སུ་གསུང་བ་མཛད་དེ་ནང་ཨི་གསུང་བ་མཛད་མཁན་ལ་ང་དེ་ཡ་ཧ་མ་གོ། རྩོམ་པ་ཨོ་དེ་ལུང་བསྟན་ནང་བཞིན་ད་ཨེ་ནས་ཨོ་དེ་ད་ག་རུ་བབས་སོད་ཀ་ནི་ཁང་པ་རྩ་ལ་སྐྱོད་འདུག་ངེ་རང་རེད། ཁོང་ཐུར་རྒྱུ་ཡོང་འདུག་དེ་ད་ག་རུ་བབས་ཅན་ལོག་ཟེར་མཁན་པོ། དེ་ནས་དེ་ཕྱོགས་ལ་སྐྱོད་པ་སང་ན། དེ་ནས་ཨོ་དེ་ཡུལ་ལ་སྟོད་པ་ཚེ་དབང་། སྟོད་པ་ཚེ་དབང་ཟེར་མཁན་ནི་མི་ཡོང་འདུག་ཨ་ཞང་ཅིག་ཡོང་འདུག་ངེ་རང་ལས་སྟོད་པ་ཚེ་དབང་ཡི་ཁང་པ་ཁེ་ནང་ད་བབས་སང་ཁོང་ཐུར་རྒྱུ་སྐྱོད་འདུག་སྟོད་པ་ཚེ་དབང་ཁེ་མདོ་ག་བབས་སེ་ནོག་ཟེར། དེ་བབས་སེ་མེད་ལ། ད་ཁེ་མདོ་ག་བབས་པ། ད་ཁེ་ན་ལྡེར་ཟེར་བབས་པ་ཁོ་རང་ས་ཁོ་རང་ཆིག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 ་ནང་ཁོ་རང་ཆིག་ཆིག་ཆིག་བབས། ནམ་ན་འབྲུག་ལྡིར། མི་ཚང་མ་ཁེ་ན་དགུན་དུས་ལ་འབྲུག་ཅི་ལྡིར་ནོག་དེ་ཡིན་ཚག་པ་མ་ཚོར་ཁ་ནི་ཟེར་ནས་པ་ཧ་ལ་མི་ཚང་མ། དེ་ནས་ཁེ་མདོ་བ་སོང་སེ་སྟོད་པ་ཚེ་དབང་ལྟ་ས་ན་ད་ད་རུང་ཁད་སེ་ཀ་བཞེངས་སེ་ད་རུང་ད་འདུག་མ་འདུག་ག་ཛང་ཛང་ཛང་དར་འདུག་ཡིན་ཞུ་སེ། དེ་ནས་སྟོད་པ་ཚེ་དབང་ད་ཁྱེད་རང་ལག་པ་འཁྲུད་སེ་བདེ་མོ་བྱོས་སེ་ལག་མོ་བྱོས་སེ་འདི་ད་ནན། ད་ཁྱེད་རེ་ཁྱེད་ན་མཆོད་ཁང་བོར་ཟེར་ཁོང་རི་བུ་མོ་ལ་ཁྱེད་ན་སྟོད་པ་ཚེ་དབང་དེ་ནས་ད་ཁྱེད་རེ་ཁོང་མཆོད་ཁང་བོར་ར་ད་པ་ཨི་ཏུ་ཐུག་གི་ཡོད་ན་སྔན་ལ། ཁག་20་པ་ཡིན་ན་21་པ་ལུགས་ཤིག་ན་ཡོད་ཀྱག་དེ་ནས་འོ་དེ་སྟོད་པ་ཚེ་དབང་ཡི་ཁང་པའི་སྒོ་རྩ་ལ་སླེབས་འདུག་ལེ། དེ་ཀ་སླེབས་པ་ཅིག་དེ་ནས་ཁོང་དེ་ཀ་ཕྲུ་གུ་མང་པོ་ཧང་སྤར་བཙན་ཡོང་འདུག་ངེ་རང་ལེ། ཡོང་སྤར་ཚང་ན་དེ་ནས་དེ་ཕྲུ་གུ་ཚང་མ་དེ་ཀ་ཧང་སྤར་བཙན་ཡོད་པ། དེ་ནས་ཁོང་དེ་ཀ་ཁེ་ན་ཆབ་གསང་ཅིག་སལ་འདུག་སྒོ་ལ། སྒོ་ལ་ཆབ་གསང་ཅིག་སལ་འདུག་པ་དེ་ཕྲུ་གུ་ཚང་མ་ཡང་ཁོ་སྐྱོང་ཕྲུ་གུ་ཚང་མ་སྐྱོང་པོ་ནོག་པ། འབྲུག་པ་ཀུན་ལེགས་སི་ཆབ་གསང་སལ་ས་ལྟ་ཡོང་སེ་ཀུ་ཅོ་བཏང་འདུག་ངེ་རང་ལེ། ཅི་དེ་འདྲའི་ལིག་པ་རིང་བ་ལ་ཟེར་བ་བླ་མ་བུ་ཚ་ཚོ་འདི་གསུངས། ཕྲུ་གུ་ཚང་མ་བ་དཀོན་མཆོག་གསུམ་པོ་ཁྱེད་དེ་འདི། ང་དང་ད་འབྲས་བུ་ཡོད་དེ་ནོག་པ་མི་ཡ་ངེ་རང་ལ་དེ་འབྲས་བུ་གཉིས་ཀ་ཁྱེད་ནང་ཐུར་ལ་ནར་སོང་སེ་རིང་མོ་འདུག་ཟེར་ནོག་ད་ཁོ། དེ་མ་ན་དེ་ཕྲུ་གུ་ས་ཀུ་ཅོ་བཏང་འདུག་བ་ཡི་ད་ཚང་བ་སྐྱོན་མེད་ཙོགས་ཤིག་འདུག་འདི་མི་ཅི་ནོག་མ་ན་དེ་འདི་ཨ་ཟུག་གི་འདི་ཀ་ཁྱེད་ན་ཆབ་གསང་བཏང་འདུག་ལྟོ་སང་ལྟོ་སང་ལྟོ་སང་དེ་ཡོ་ག་ཡོད་ཀ་ནས་ཁྱེད་ན་འབྲས་བུ་གཉིས་ཀ་ལ་ལྟོ་སང་མ་ན་ཐུར་ལ་ནར་སོང་སེ་ཅི་ནོག་མ་ན་མི་འགྲིག་འདུག་ཟེར་འདུག་ངེ་ན་ཕྲུ་གུ་ཚང་མ་ཚུ་ན་ཟེར་འདུག་འབྲུག་པ་ཀུན་ལེགས་ལ་རེད་ཟེར་སོང་། དེ་ནས་ཁོང་གསུང་བ་ཟ་འདུག་ཉོན་ཅིག་ཕྲུ་གུ་མོལ་འདུག་ཡར་ཁུ་བྱུག་སྔོན་མའི་དུས་སུ་ལིག་པ་རིང་། ཨོ་ལོ་ཙོགས་པོ་ཁྱེད་ན་ཡར་ལ་ཁུ་བྱུག་སྔོན་མའི་དུས་ལ་ཡར་ལ་ཁྱེད་ན་ཚད་ཡོད་ཙ་ན་ཨོ་ལོ་ཆ་ནོག་ཐུར་ལྟ་སེ་བུ་དེ་སོང་སེ་རིང་མོ་ཆ་ནོག་མོལ་འདུག་དགུན་ཤ་བ་སྨུག་པའི་དུས་སུ་རྗེ་གོ་རིང་། དུས་དབྱར་དགུན་མེད་པ་རྟོགས་པའི་རྒྱུ་མ་རིང་། དབྱར་དགུན་དུས་མེད་པ་རྟོགས་ཟིན་འདུག་གན་མོ་ཁྱེད་ན་རྒྱུ་མ་རིང་ཟེར་ནོག་རྒྱུ་མ་རིང་མོ་ཆ་ནོག་ཟེར་ནོག་ཨ་ལེ། དེ་ནམ་ཟླ་གྲང་དྲོའི་ཁྱད་པར་ཡིན། དེ་ཁྱེད་ན་ཚད་ཡོད་ཀ་ན་མེད་ཀ་ཡང་ཁྱད་པར་ཡིན་ནོག་དགུན་ལ་དུས་ཚོད་ལ་རིང་མོ་ཡོང་ཆ་མ་དགུན་ལ་ཡོང་ཨ་མ་རོག་དབྱར་ལ་ཡོད་དེ་ནོག་མོ་ལེ་ཙུ་ནན་མོ་འདུག་ཕྲུ་གུ་ཚང་མ་ལ་དོན་དག་པོ། གསུངས་ནས་ནང་དུ་བྱོན་ཏེ། དེ་ནས་ནང་ང་ཕེབས་འདུག་ཨོ་དེ་སྟོད་པ་ཚེ་དབང་ཡང་ནང་ང་ཕེབས་ས། དེ་ནས་ཨོ་དེ་ནང་མི་ན་ཁྱེད་ན་ད་བུ་མོ་ཡོང་འདུག་ངེ་ར་སྟོད་པ་ཚེ་དབང་ཡང་བུ་མོ་ག་ཁྱེད་ན་དེ་ཡག་དེ་ན་ད་ངེ་ར་བཅོ་ཡ་མཛད་དེ་ཡོད་ཀ་ནི་བུ་མོ། མ་ན་མར་བདེ་མོ་ཡོང་འདུག་ད་མ་ན་ལེ་མ་ན་བུ་མོ་བུ་མོའི་མིང་ཡང་ཁྱེད་ན་དཔལ་བཟང་བུ་ཁྲིད་ཟེར་འདུག་ལེ། དཔལ་བཟང་པོ་བུ་ཁྲིད། བུ་ཁྲིད་ཟེར་ན་ནི་ང་ཟེར་ན་ཕྲུ་གུ་ཁྲིད་མཁན་ལ་ཟེར་ཟེར་མཁན་ཡོད་ཙོགས་ཤིག་མི་ར་དོའང་ཁོ་རང་འབྲུག་པ་ཀུན་ལེགས་ནང་ཨོ་དེ་འཛོམས་ཆ་ཞིག་རྟེན་འབྲེལ་ཞིག་ཡོད་མཁན་ཅིག་ཚེ་སྔོན་ནས་འབྲེལ་ཡོད་མཁན་ནང་དེ་ནས་བླ་མ་ནང་མཉམ་པོ་ཁྱེད་ནང་སྐལ་བ་ཅན་ནི་ཨ་ཟུག་བུ་མོ་ཡིན་ཐིག་འདུག་ཨ་ལེ། ཁོང་ཨོ་དེ་དཔལ་བཟང་བུ་ཁྲིད་པོ། བུ་མོ་དེ་ནི་ཁ་དོག་ལྷ་ཡི་བུ་མོ་ལྟ་བུ་ལ། ཁ་དོག་ཚང་མ་ཁྱེད་ན་ལྷའི་བུ་མོ་ཙོགས་བདེ་མོ། མདངས་ལྷ་ལོའི་མེ་ཏོག་ཁ་བྱེ་བ་ལྟར་མཐོང་བ་ཙམ་གྱིས། མདངས་ལྷ་ལོའི་མེ་ཏོག་ཁ་བྱེ་བ་ཕལ་ཡ་སྐན་ལྷ་ལོའི་མེ་ཏོག་ཡ་སྐན་ཙོགས་སི་བདེ་མོ། མཐོང་བ་ཙམ་གྱིས་ཡིད་འཕྲོག་པ། ཅབ་མཐོང་བ་ཙམ་གྱིས་མཐོང་མ་མཐོང་བ་ཁྱེད་ན་སེམས་ཤ་ཆ་སི་འདི་ཟུག་བདེ་མོ། བུ་མོ་འདུག་ཨ་ལེ། ཨོ་དེ་དཔལ་བཟང་བུ་ཁྲིད་པོ། ཁོ་ཁྱེད་ནང་ལགས་སེ་ང་དང་སྟོད་པ་ཚེ་དབང་ཡི་བུ་མོ་དཔལ་བཟང་བུ་ཁྲིད་དེ་ཟུག་བདེ་མོ་ཡོད་པ་སང་ན། དེ་ནས་ཅི་ཟེར་འདུག་ངེ་ན་ཁོང་ནང་ང་སྐྱོད་དེ་ནོག་པ་ད། དཔལ་ན་ཨ་ཟུག་སྟོད་པ་ཚེ་དབང་ཡི་ནང་ང་། བླ་མ་འདི་གསུངས་ཏེ་འདི་ཟུག་ཞིག་གསུངས་པ་མཛད། ད་ཁྱོད་ཀྱི་སྤྱོད་ལམ་མ་ནོར་བར། ངས་ཁྱེད་རང་དེ་ཙ་ན་ཁྱེད་རང་ཨ་ན་ཕུད་མཁན་དེ་ད། ཁྱེད་རང་ག་རུ་འཆར་དགོས་ཤ་པིན་དེ་ལམ་པོ་མ་ནོར་ར་མོ་ལ། གྲོགས་ལྷ་ཡི་བུ་མོ་འདི་དང་འཕྲད། ཁྱེད་རང་ས་ཡི་རྒྱ་ག་ཁོ་རི་ཀ་བབས་སོག་མོ་སོག་མོ་འདུག་ཨ་ནི། གྲོགས་ང་ཁྱེད་ན་གྲོགས་དང་འཕྲད་ད་གྲོགས། ག་ཟུག་ཞིག་འཕྲད་ཟེར་ན་ལྷའི་བུ་མོ་འདི་དང་འཕྲད། འདི་བུ་མོ་ཁྱེད་རང་ལྷའི་བུ་མོ་ནང་ཙོགས་འདུག་དཔལ་བཟང་བུ་ཁྲིད། ཁྱེད་རང་མདའ་ང་འཕང་བཏང་སྤིན་ཨ་ན། ཁྱེད་རང་མདའ་ཁྱེད་རང་རྒྱ་ལ་འུར་སོག་རྒྱ་ག་མེན་སེ་ག་མ་འབབ་སོག་ཁྱེད་རང་ཁྱེད་ན་ལམ་ནོར་རེ་མ་འབབ་སོག་ག་ག་འབབ་དགོས་ཤན་མིན་དེ་ན་ཁོ་རི་ག་འབབ་སོག་མོ་ལ་ད་འདུག་ལྷ་མདའ་ལ། ཁྱོད་སྣ་སྤོ་ཚེ་དབང་ཕར་ཟུར་གཟིགས། ད་ཨ་བ་ལ་ཟེར་འདུག་ངས་ཨ་ནི་ཚེ་དབང་བུ་ཁྲིད་འདི་ཨ་བ་ནོག་པ་འོ་དེ་རྟོགས་པ་ཚེ་དབང་པོ། ད་ཁྱེད་རང་ཁྱོད་སྣ་སྤོ་ཚེ་དབང་ཕར་ཟུར་གཟིགས་ཤིག་ཕར་ཟུར་ཞིག་ཙ་པིག་ནུར་ད་མོལ་འདུག་དེ་ག་ན་སོང་དེ་ག་མ་འདུག་ཁྱེད་རང་འདུག་སེ་རྒྱ་ག་མེན། ཡ་ཨ་ངོ་ལ་སོང་ཡ་དེ་ངོ་ལ་སོང་ཡ་ཡོ་ག་སོང་ཡ་ལྟ་ག་སོང་། ཁྱོད་སྣ་སྤོ་ཚེ་དབང་ཕར་ཟུར་ཞིག་དུས་དེ་རིང་སྣ་མོ་ང་ལ་རྒོ། འདི་བུ་མོ་སྣ་མོ། ཁྱེ་རི་འདི་ཡ་ཀ་ཡ་འདི་བུ་མོ་ཁྱེ་རི་བུ་མོ་ཁྱེད་ན་དེ་རིང་ང་རྒོ་ཤ་རག་མོལ་འདུག་ཡིན་ན། གསུང་ན་སྣ་མོ་ལ་ཞོན་བཏང་བ། སྣ་སྤོ་ཁྲིད་སེ་འདི་རིང་ཞིག་སྟོན་ན་འདི་སྐད་ཅི་ཟེར་རོ། དེ་ཨ་མོ་ལི་ནི་ཨིས་མ་ན་ཨ་བ་ནུར་ནུར་ལ་ཤོ་ཤོ་ལ་ཨ་བ་ཧ་གོ་ག་པད་ཁྲིད་འདུག་ངེ་རང་ལས་དཔལ་བཟང་བུ་ཁྲིད་ལ། ཁོང་ཁྱེད་ནང་མར་ཁྲིད་ས་འདུག་དཔལ་བཟང་བུ་ཁྲིད་ལ་བུ་མོ་ལ་བུ་མོ་མར་བདེ་མོ་འདུག་ཁྲིད་འདུག་དེ་ཡང་ཅི་ཨ་བ་ལ་མ་ཧྲན་ཏེ་ཧྲོང་འདུག་ངེ་རང་ལས། ཡེ་ཀྱ་ཧོ་ར་མ་ཅི་སོང་འདུག་དང་པོ་ད་ང་ནང་ཁྱོངས་ནང་ཁྱོངས་བཞུགས་ཟེར། བདག་ནི་ཀ་མ་ན་མ་འདུག་བ་དེ་ཀ་ཕ་ཟེར་འདུག་གསུང་ན་སྣ་མོ་ལ་ཞོན་བཏང་བ་ཞོན་ཞོན་སལ་འདུག་པ་བུ་མོའི་ཀ་བཏང་བ་སྣ་སྤོ་ཁྲོས་ཏེ་ཧྲོང་འདུག་ཨ་བ་ལ་ནི། གྲི་རིང་ཞིག་སྟོན་ན་འདི་སྐད། གྲི་རིང་མེ་ཁུར་ཁྱོང་འདུག་གྲི་ཁུར་ཁྱོང་ཟེར་ན། སྣ་སང་བཏང་བ་སྣ་མོ་འཕྲོག་ཁྱེད་རང་ཁྱེད་ན་འདི་ཡང་འདུག་སེ་སྣ་བཏང་ཟིན་པ་ང་ནང་འགྲང་ས་བཏང་ཟིན་པ་སྣ་མོ་འཕྲོག་ངའི་བུ་མོ་ལྐོག་ཁྱེད་རང་། དམ་ཚིག་གསུམ་གྱི་བརྡ་སྤྲོད་མ་བྱེད་པར། དམ་ཚིག་གསུམ་སྤེ་ར་ཚིག་གསུམ་མ་ཟེར་བར་བརྡ་སྤྲོད་མ་བྱོས་ལ་བརྡ་སྤྲོད་ཨིན་ཊྲོ་ཌིའུ་སང་མ་བྱོས་ཨ། ཁྱེད་རང་སུ་ཡིན་ང་སུ་ཡིན་ག་ནས་ཡོང་སྤིན་ཅི་བྱོས་སྤིན་ཅི་ཡ་ཡོང་སྤིན་ག་རུ་ཆ་ཅན་ཅི་བྱོས་ཅན་སུ་ཡིན་ག་ཡིན། དམ་ཚིག་གསུམ་སྤེ་ར་གསུམ་འང་མ་ཟེར་ར། སྐུ་གདན་ལང་མ་བཞག་ན། སྐུ་གདན་མ་ལང་མ་བཞག་སྣང་མོ་རྒྱོ། ས་ཁོ་རི་ག་མ་འདུག་པ། སྤི་ཁོ་རང་སེ་ག་མ་བཏང་ང་། ངའི་བུ་མོ་ལ་ཁྱེད་ན་ཁྱེད་རང་འདི་ཟུ་བ་ཁྲིད་ཟེར་འདུག་ཧ་ལེ། སྔར་མཐོང་ཐོས་མེད་པའི་བྱ་བ་འདི་འདི་ཟུག་གི་ཁྱེད་ནང་བྱ་བ་ངན་པེག་མེན་མཁན་སྤྱོད་པ་ངན་པེག་འདི་ཟུག་གི་ཁྱེད་ནང་ཐ་ཐོང་ཡིན། ཁྲེལ་མེད་མཁན་ནི་ལ་ཞིག་ཅོ་མཁན་ཅིག་དེ་རིང་ཚག་པ་མཐོང་ཡང་མ་མཐོང་། ཚོར་ཡང་མ་ཚོར། ཁྱེད་རང་ཅི་ཅོ་སེམས་ཟེར་འདུག་ཁྱེད་རང་ཧྲོང་འདུག་ཨ་བ་ལ་ཀྲི་ཀུ་རི་ཁྱོང་སེ། བོད་གངས་ཅན་གྱི་ཡུལ་ལ་ཡོད་ན་ཡོད། ཁྱི་ཅི་བོད་ལ་ཡོད་འགྲོ་དོ་ཙོག་ལས་ཁྱེད་ནང་ག་མི་འགྲང་ས་ཅན་དེ་ན་ཁྱེད་ནང་ས་ཁུ་རི་ཀ་མ་འདུག་པ་སྤེ་ར་ཚིག་སུ་མ་ཟེར་ར་སུ་ཡིན་ག་ཡིན་མ་ཟེར་ར་བུ་མོ་བ་ཁྲིད་ཆ། ཨ་ལེ་དོ་ཙོག་ཆོ་ཆ་སེ་ཁྱི་ཅི་བོད་ལ་ལུགས་ཡོད་འགྲོ་ཁྲིམས་ཡོད་འགྲོ། བོད་གངས་ཅན་ཡུལ་ལ་ཡོད་ན་ཡོད། ངའི་ལྷོ་པའི་ལུགས་ལ་འདི་འདྲ་མེད། ང་ཅག་ལྷོ་པའི་ལུགས་ལ་ང་ཅི་འདི་རུ་དོ་ཙོག་ཅོ་ཆ་ཟེར་ཁྲིམས་ཡོང་ཆ་མེད་ཁྲེལ་མེད་ཁྱེད་རང་རེད་འདུག་ཡིན་ན་ལེ། ཟེར་ན་རལ་གྲི་འཕྱར་བ་པད། དེའི་ནང་གང་ཆ་ཆུར་ཁྲ་ཏྲེ་ཧྲོང་འདུག་ཨ་བ་ལ་ལེ། རལ་གྲི་ཟེར་ན་རལ་གྲི་འཕྱར་བ། ཕྱག་གཡས་པ་ན་མོ་ཡི་མགུལ་ན་འཁྱུད། ཕྱག་གཡས་པ་བུ་མོ་འདི་ཨ་ཟུ་བ་འཐམ་འདུག་ཡིན་ན་ཏུ་ཏུ་ལ། ཨོ་དི་དཔལ་བཟང་བུ་ཁྲིད་འདི། ཁྱོད། གཡོན་པ་རལ་གྲི་འཕྲོག་སྟེ་མདུད་པ་མཛད། ཕྱག་གཡོན་མ་ནང་ཁྱེད་ནང་ཅབ་ཨ་རའི་ར་ཡི་ལྐོག་འདུག་ཡང་ར་ཡི་ལྐོག་བ་ར་ཡི་ནང་གཅིག་མདུད་པ་སལ་འདུག་ར་ཡི་ལ། ས་རེ་སྐོར་རེ་ཕ་ད་འདུག་ཡང་སྤ་ཅིག་པ་འགྲོགས་འདུག་ད་ཨ་བ་ལེ། ཨ་བ་འགྲོགས་འདུག་ཡང་ལེ། ད་ད་ད་ང་ནོར་ད་ད་དུ་ཅིག་ན་ཡིན་ནོག་ཧ་ལེ། དེ་ནས་ད་སྤོ་ཡང་དད་པ་སྐྱེས་ཏེ་ང་ད་ཅི་སངས་རྒྱས་ཡིན་པ་ངོ་མ་ཤེས། ང་ཉེ་རང་སངས་རྒྱས་ཡིན་ཆ་ད་ངོ་མ་ཤེས་ཟེར་འདུག་ཨ་བ་ལེ། ཞབས་སྤྱི་བོར་བླངས་ན། དེ་ནས་ཁོང་ཞབས་པོ་ཁྱེར་ན་མགོའི་ཀ་ཁུར་ར་ཟེར་འདུག་ཨ་ལེ། ད་སྣ་མོ་ཡང་ཁྱོད་རང་བཞེས། ང་མི་ཤི་བའི་བར་དུ་ང་ཡི་མཆོད་གནས་ལ་བཞུགས་ཁྱེད་བཞུགས་ན། ད་ངའི་བུ་མོ་ཉེ་རང་ཅི་ཅོ་ནང་ཅོ་ཉེ་རང་ཕུལ་ལེ་ཉེ་རི་ཆ་ག་ཉེ་རང་ཐམ་ཟེར་འདུག་ཉེ་རང་ལེ། དེ་ནི་ང་རང་མ་ཤི་བའི་བར་དུ་ནམ་ཚག་པ་ང་ཤི་མི་ཤི། འདི་ན་ངའི་ནང་གི་ཁྱེད་ནང་ཁྱེད་རང་མཆོད་གནས་ལ་བཞུགས་ཟེར་དེ་ནས་ཞུ་བ་ཁུར་འདུག་ཨ་བ་མཆོད་གནས་ལ་བཞུགས་པ་ཅིག་ཞག་བར་ཅིག་འདུག་ཡིན་མོ་ལ་དེ་ཀ་ཁ་ལང་ཟ་འདུག་ཁ་ལང་ཟ་དེ་ནང་དེར་ཐིག་ན་དེ་ནས་ཁོང་བཞུགས་འདུག་ཟེར། དེ་ནས་ད་དེ་ཨ་ཟུག་པོ་ཁྱེད་ན་ཁོང་ཕྱོགས་གཅིག་གཅིག་ན་ཁྱེད་ན་ད་གཞན་ཨ་ཟུག་ངུ་ན་སང་མེད་ན་མ་ན་དེ་ནས་ཨ་སི་ལ་འབྲེལ་ཟ་རེ། དེ་ནས་ཁོང་ན་མཉམ་པོ་ལུས་འབྲེལ་ཟ་རེ། དེ་ནས་པྲེག་ནན་སྐྱོད་འདུག་ཅི་ནང་ཅང་ཁོ་བ་ཕྲུ་གུ་ཆགས་འདུག་འབྲུག་པ་ཀུན་ལེགས་སི་འོ་དེ་ཨ་ཟུག་ཁོ་རང་ལྷ་མོ་ལ། དེ་ནས་འོ་དེ་ཕྲུ་གུ་ལ་ཁྱེད་ན་སྲས་ངང་སོང་། དེ་ནས་སྟིང་ན་ཁྱེད་ན་དེ་ནས་འོ་དེ་འབྲུག་པ་ཀུན་ལེགས་ནང་འོ་དེ་དེ་དཔལ་མོ་བུ་ཁྲིད་དེ་དཔལ་བཟང་བུ་ཁྲིད་གཉིས་ཀས་ཁྱེད་ན་སྲས་འཁྲུངས་པ་མཛད་འདུག་དེ་སྲས་པོ་མིང་ཡ་ཁྱེད་ན་ངག་དབང་བསྟན་འཛིན་འཁྲུངས་ས་མཛད་འདུག་གང་དེ་ནས་ཁྱེད་ན་དེ་ནས་འོ་དེ་ཁོ་རེ་པོ་དེ་ད་དེ་ན་ཟེར་འདུག་པ། མོན་ཁ་བཞི་ལ་དབང་བསྒྱུར་ཟེར་འདུག་པ། ལྷོ་མོན་ཁ་བཞི། ཁ་བཞི་ཁྱེད་ན་ག་རེ་ད་ང་ཏང་ཤམ་སྟོད་བར་གསུམ་ཟེར་ར་ཙོགས་ཤིག་ཡིན་ན་ཅི་གཏོང་ཞིག་ཅི་ནང་ཁོའི་འབྲུག་ཡུལ་ལི་ཁག་ཅིག་ནི་དེ་འདུག་པ། ཁ་བཞི་ལ་དབང་བསྒྱུར། གཅིག་ད་རྒྱལ་པོ་ཙོགས་ལ་པད་དབང་བསྒྱུར་ར་མཛད་འདུག་གཉིས་པ་མ་ཆོས་ང་ཏེ་འབྲུག་པ་བཀའ་བརྒྱུད་དེ་བསྟན་པ་ན་སངས་རྒྱས་ཀྱི་བསྟན་པ་ན་དེ་ཚང་མ་མ་དར་ཞིང་རྒྱས་པ་མཛད་མཁན་ནི་དེ་ནས་ཁོང་གི་གདུང་རྒྱུད་ཕེབས་འདུག་བ་ལེ། འབྲུག་པ་ཀུན་ལེགས་སི་གདུང་རྒྱུད་འོ་དེ་སྲས་པོ་ནས་དེ་འོ་ལ་དེ་ནས་གདུང་རྒྱུད་ཕེབས་ས་མཛད་འདུག་ཡ་ལེ། དེ་ནས་ཁོང་འོ་དེ་ཀ་མོལ་ལ་མཛད་འདུག་འོ་དེ་ཕྲུ་གུ་འབྱོར་རེ་དེ་ཚང་མ་མཛད་རེ་ན་སྟོད་པ་ཚེ་དབང་ཆོས་ལ་དགའ། སྟོད་པ་ཚེ་དབང་ད་འོ་དེ་ཨ་ཕ་ཡིན་ནོ། ཁོང་ཁྱེད་ན་ཆོས་ལ་དགའ་མོ་ཅན་ཡིན་ནོ་མོལ་ལ་མཛད་འདུག་ཧ་ལེ། བྱ་བཏང་ཀུན་ལེགས་སྣ་མོར་དགའ། ང་འབྲུག་པ་ཀུན་ལེགས་ཁོང་ངི་བུ་མོ་ལ་དགའ་མོལ་ལ་མཛད་འདུག་ད་འོ་དེ་ཨ་ཟུག་པོ་ལ་དཔལ་བཟང་བུ་ཁྲིད་ལ། ཆོས་དགའ་སྣ་དགའི་བཀྲ་ཤིས་ཤོག་ཆོས་ལ་དགའ་བ་ན་སྣ་ལ་དགའ་བ་འདི་སྣ་པོར་དགའ་མོ་ཅན་ཆོས་ལ་དད་པ་ཡོད་མཁན་ནི་ཨ་བ། ང་རང་དགའ་མཁན་ནི་ཁྱེད་ན་བུ་མོ་འདི་ཆོས་དགའ་སྣ་དགའི་བཀྲ་ཤིས་ཤོག་མོལ་ལེ། བཀྲ་ཤིས་ཤོག་མོལ་ལེ། དེ་ནས་དེ་ག་ན་ཕེབས་ས་མཛད་འདུག་པ། དག་སང་འོ་དེ་དེ་ཡུལ་ལ་ཁྱེད་ན། ཅི་ན་ཅི་ང་ཏང་ཐུག་ན། ང་ཏང་དེ་གཏིང་མོ་སྒང་ངོ་ལ་སྐྱོད་ན་ཡ་འཕགས་པ་སྤྱན་རས་གཟིགས་མཁྱེན་ཟེར་མཁན་ཅིག་ཙོགས་ཤིག་ང་ཅི་ཏྱ་ངོ་ལ་སྐྱོད་ན། ཕྱག་རྡོར་མཁྱེན་ཟེར་ཤག་དཔལ་ལྡན་ལྷ་མོ་མཁྱེན་ཟེར་ཤག་ཡ་ང་ཏང་དེ་འོ་རེ་ན་ལྕམ་སྲིང་མཁྱེན་ཟེར་ཤག་ཡ་དེ་འོ་རེ་ན་ཡུལ་ལྷའི་མིང་རེ་ཁུར་ཆ་ད་ཁོ་ང་ཏང་ཡོད་དེ་ནོག་པ། འོ་དེ་དག་སེ་འོ་དེ་འབྲུག་ཡུལ་ལ། དེ། ལྷ་རྫོང་ལུང་པའི་ནང་ཁྱེད་ན་ག་རུ་ཁྱེད་ན་སྟོད་པ་ཚེ་དབང་གི་ཁང་པ་ཡོད་པིན། ག་ན་ཁྱེད་ན་དཔལ་བཟང་བུ་ཁྲིད་ཁྱེད་ན་སྐྱེས་སེན་པིན། ག་རུ་ཁྱེད་ན་འབྲུག་པ་ཀུན་ལེགས་སི་ཁྱེད་ན་སྲས་འཁྲུངས་ཁོང་ང་། སྲས་སི་མིང་ཡང་ང་དག་ས་ཞུ་ཀ་སྲས་ངག་དབང་བསྟན་འཛིན། ངག་དབང་བསྟན་འཛིན་ཞུ་མཁན་པོ་འཁྲུངས་མཁན་བི་མདོ་ལ་རྟེན་འབྲེལ་ལ་དེ་ཙང་འབྲུག་པ་ཀུན་ལེགས་སི་མོལ་ལ་མཛད་མཁན་པོ་དག་སང་མིང་ནི་ཟེར་རེ་ཟེར་འདུག་དེ་ན་དཔེ་ཆའི་ནང་ནས། སྟོད་པ་ཚེ་དབང་ཆོས་ལ་དགའ། བྱ་བཏང་ཀུན་ལེགས་སྣ་མོར་དགའ། ཆོས་དགའ་སྣ་དགའི་བཀྲ་ཤིས་ཤོག་དེ་ཟེར་ཤག་ང་ཏང་ལ་ཞིག་ཆོ་ནང་ཨོཾ་བཀྲ་ཤིས་པར་གྱུར་ཅིག་བཀྲ་ཤིས་བདེ་ལེགས་དང་ལྡན་པར་གྱུར་ཅིག་ཟེར་ནོག་པ། ང་ཏང་ལ་མི་ཟ་སྔོན་ལ་བག་སྟོན་ཙ་ན་ཅི་ཆོས་ཚོ་ནང་ཅི་ཆོ་ནང་ཧན་ལ་འོ་ལོ་ཙོགས་ལ་དེའི་ལུང་པའི་ནང་ཁྱེད་ན་ཡིན་ཟེར་ཤག་སི་སྲོལ་ཡོད་མོལ་ལ་ད་རེ་འདུག་འོ་དེ་ཡོད་འདུག་དེ་ནས་ད། མཇུག་ཙམ་རིང་མོ་སོང་སོགས། འདི་ག་དེ་འོ་ན་ཡང་ཁག་23 24པ་ཅོ་སེ་མེ་ནི་ཡི་ག་ཤད་བཏང་ན་མ་རིང་མོ་སྐྱོད་དོག་སྐབས་ཐོག་ཁྱེད་ནང་ཁག་23པ་ཡི་ག་བོར་ཏན། དེ་ནས་དེ་རིང་ད་29ཡིན་ཐེ་རག་དགུ་གནམ་གང་། ཡ་ན་28ཡིན་དེ་རིང་། ལོ་གསར་སླེབས་ཆ་ལ་དུས་མ་ཉུང་ངུན་མེ་ནས་མ་ལུས། དེ་ནས་ལོ་གསར་མི་ཡི་བཀྲ་ཤིས་ཞུས་སེ་ང་ཏང་ང་ཡི་ལོ་གསར་རི་གང་ཡུལ་འདྲེ་བཅོས་སོ་ཡ་ན་ཡིན་ན་གཟིགས་ས་ཛ་ཅིག་ག་ན་ཁྱེད་ནང་སྐྱེལ་ཉུང་དཀོན་མོ་དོན། ང་ཏང་ལོ་གསར་མིའི་བཀྲ་ཤིས་ཞུ་བ་ནོག་ལོ་གསར་འོ་མ་ཇུ་ཞུ་བ་ནོག་འོ་མ་ཇུ་ཞུ་ཆ་སི་དོན་དག་ཅི་ནོག་མིའི་བཀྲ་ཤིས་ཞུ་ཆ་སི་དོན་དག་ཅི་ནོག་དེ་ནས་ལོ་གསར་པོ་ག་ཟུག་ཞིག་རྩིར་དགོས་ཤ་ནོག་དེ་སྐོར་ལ་ཁྱེད་ན་ང་བི་ཌིའོ་ཆུང་ཅིག་སྒང་ལ་བཅོས་སེ། ངེད་ཅག་རང་སྤྱན་ལམ་སྙན་ལམ་མ་ཕུལ་པིན་ན་ནིང་གི་ཡིན་ན་ཡོད། དེ་ནས་ལོ་གསར་ལ་ཞག་མང་པོ་མ་ལུས། དེ་ནས་དེ་རིང་ད་རེས་ཡ་ཁྱེད་ན་ལོ་གསར་ཡིན་ནོག་ངེད་ཅག་ཚང་མ་ལ། དེ་ནས་ངེད་ཅག་ནང་ཚང་ལ་མཛའ་བོ་ངོ་ཤེས་ཕྲུ་གུ་ཕ་མ་སྤུན་ཟླ་ཚང་མ་ལ་ཡོང་ཤ་ཆ་ནས་ལོ་གསར་རི་བཀྲ་ཤིས་བདེ་ལེགས་འོ་མ་ཇུ། ལོ་གསར་བཀྲ་ཤིས་ཡུལ་ལ་དགའ་བའི་རྟེན་འབྲེལ་སྐྱིད་པའི་ཉི་མ་ཤར་ཞིང་། ང་དང་ཚང་མ་མཁྱེན་ན། དེ་ནས་ལོ་སོ་མའི་ནང་མཁྱེན་ན་དུས་བདེ་ས་འཇམ་ནད་མེད་ལོངས་སྤྱོད་ཕུན་སུམ་ཚོགས་པ། ཆར་ཆུ་དུས་ལ་བབ་པ། ལོ་ཕྱུགས་རྟག་ཏུ་བབ་པ། དེ་ནས་ང་དང་ཚང་མ་མི་ནོར་ཕྱུགས་གསུམ་རྩྭ་ཤིང་ནགས་ཚལ་ཚང་མ་མཁྱེན་ན་དར་ཞིང་རྒྱས་པ་ཞུ་སྟེ། དེ་ནས་ལོ་སོ་མ་མཁྱེན་ན་མ་བཀྲ་ཤིས་པོ་ནང་བཀྲ་ཆགས་པོ་ནང་། དེ་ནས་ལོ་དགའ་བ་ཅན་དགའ་བ་ཕུན་སུམ་ཚོགས་པ་དང་ལྡན་པར་ཡོང་ཞིག་ཟེར་སྨོན་ལམ་ནང་མཉམ་པོ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡིན། ཚང་མ་ལ་ཇུ་ལེ་བཀྲ་ཤིས་བདེ་ལེགས།